ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་གོ་ས་བབ་ངེས་ནས་ལས་དེ་ག་རེ་འདུག་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་དེ་རིང་འཛམ་གླིང་རྒྱལ་སྤྱི་གི་ཚོགས་ཆེན་ཆེ་ཤོས་གྲས་ལ་ངོས་འཛིན་བྱས་བསྡད་པ་འདི་དེ་རིང་མཇུག་སྒྲིལ་འགྲོ་ཡོད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེའི་གི་ཉི་མ་མཐའ་མ་དེ་འདྲ་ཡིན་ན་གཙོ་བོ་དེ་ཚོགས་ཆེན་ནང་ལོགས་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་གླེང་ཡོད་པའི་དེ་འདྲ་གི་གནས་ཚུལ་དང་། དེ་ནང་ལོགས་ནས་ནི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན། ཁོ་རང་ཚོ་ལ་ད་བདེ་སྲུང་འགན་ལེན་བྱེད་རྒྱུ་དེ་ལོ་20་རིང་ལ་དགོས་པའི་གི་དགོས་འདུན་བཏོན་ཡོད་པ། ད་མཉམ་དུ་ཨ་ནི་ཁོ་རང་གིས་ད་ག་རེ་ལབ་དགོས་རེད་ཅིག་གནད་དོན་དེ་དང་འབྲེལ་བའི་གི་ཝ་ལ་ཌི་མིར་ཕུ་ཊིན་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2་པའི་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཉི་མ་ད་གསུམ་ཙམ་རིང་ལ་མུ་ནིག་ཕྱི་ལོགས་ཡང་འཇར་མ་ནི་གི་ད་ས་ཆ་དེ་ནང་ལ་འཛམ་གླིང་རྒྱལ་སྤྱི་གི་ཚོགས་ཆེན་ཆེ་ཤོས་ཐེངས་62་པ་དེ་ཡིན་ཙང་ཞིག་ད་ཕ་ནང་ལ་ཚོགས་ཡོད་པ་དེ་རེད། དེ་འདྲ་ཡིན་ན་གཙོ་བོ་འཛམ་གླིང་རྒྱལ་སྤྱི་གི་ད་བདེ་དོན་དང་འབྲེལ་བ་ཟེར་གི་རེད་པ། བདེ་སྲུང་དང་འབྲེལ་བའི་ཐོག་ནས་ཡིན་ཙང་མ་ད་ཕ་ནང་ལ་ཚོགས་ནས་ནི་དེ་རིང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་དེ་རིང་ཉི་མ་མཐའ་མ་དེ་འདྲ་ཡིན་ན་གཙོ་བོ་གླེང་རྒྱུ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་པ། གང་ལ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ནི་ཛེ་ལན་སི་ཀི་གིས་སྐད་ཆ་བཤད་པར་དེ་ནི་ད་རེས་ཀྱི་གནད་དོན་འདི་ནང་ལོགས་ནས་གནད་འགག་ཆེན་པོ་འདྲ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་དེ་ནང་ལོགས་ལ་ཁོ་རང་གི་གནད་དོན་གཙོ་བོ་གཉིས་འདྲ་ཅིག་བཤད་ཀྱི་འདུག་དང་པོ་དེ་ཅི་རེད་འདུག་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ཅི་ཟེར་གི་རེད། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དང་འབྲེལ་ཨ་མི་རི་ཀ་གི་ངོས་ནས་ད་ཅི་ཟེར་གི་རེད། ཞལ་བཞེས་བྱས་པའི་གི་གྲོས་འཆར་དེ་འདྲ་ཅིག་བཏོན་ཡོད་པ། མ་ཟད་པའི་གི་ད་ཁོ་རང་ཚོ་སྔོན་ནས་ཐད་ཀར་མ་ཡིན་པ་གི་གྲོས་མོལ། ཐད་ཀར་ཡིན་པའི་གི་གྲོས་མོལ། དེ་ནས་དེ་བཞིན་གི་ད་ཨ་མི་རི་ཀ་དང་ར་ཤི་ཡ། ཡུ་ཁུ་རེན་གསུམ་ཆ་གི་སྐུ་ཚབ་ཚོ་མཉམ་དུ་ཐུག་རྒྱུ་གི་ད་དེ་འདྲ་གི་ཐེངས་མ་གཉིས་པ། ད་ཕལ་ཆེར་དེ་འདྲ་ཅིག་ཡིན་ས། དེ་འདྲའི་ནང་ལོགས་བྱུང་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་མ་ཟད། ད་ཡོང་རྒྱུ་བསྡད་པ་ནང་ལོགས་ལ་ཁོང་ཚོ་ཐུག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཐུག་པ་ཡིན་ན་ཀྱང་འགག་བསྡད་ས་དེ་དང་དུ་ཡིན་ན་ནི་གནད་དོན་དེ་སེལ་ཐུབ་ཡོད་མ་རེད། ད་དེ་སེལ་མི་ཐུབ་དུས་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ཚོགས་ཆེན་འདི་ནང་ལ་གཏམ་བཤད་སྤེལ་བ་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་ལ་ཨ་མི་རི་ཀ་གིས་ཅི་ཟེར་གི་རེད་ཅིག་གཙོ་བོ་ཤུགས་རྒྱག་བསྡད་ས་དེ་ད་ཡུ་ཁུ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡ་ལ་ད་ས་ཆ་ཕར་སྤྲད་རྒྱུ་དང་འབྲེལ་བའི་ཐོག་ནས་ཡང་ནས་བསྐྱར་དུ་སྐད་ཆ་བཤད་བསྡད་པ་དེ་འདྲ་ཡིན་ན་ཡུ་ཁུ་རེན་དང་འབྲེལ་བ་ཅིག་རེད་མ་གཏོགས་པའི་གི་ཨ་ནི་ར་ཤི་ཡ་ལ་དེར་འབྲེལ་བའི་གི་ཨ་ནི་ཅིག་ཕར་སྐད་ཆ་བཤད་གི་མེད་ན་ཟེར་ན་རེད། ཡང་ན་ཤུགས་རྒྱག་གི་མེད་པའི་གི་དེ་འདྲ་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་འདྲ་ཡིན་ན་ད་ཕྱོགས་གཅིག་ནས་བཤད་ན་དངོས་ཡོད་གནས་སྟངས་རྙིང་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གིས་ཁོ་གཉིས་བར་བར་འདུམ་བྱེད་ཐབས་བྱས་བསྡད་པའི་གི་ད་ཞལ་བཞེས་ཀྱི་གྲོས་འཆར་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ག་རེ་ལབ་དགོས་རེད། དྲང་པོ་མ་ཡིན་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ད་དེ་དོན་དངོས་པོ་གི་ཐོག་ནས་བཤད་པ་ཡིན་ན་དྲང་པོ་ཅིག་ཆགས་ཡོད་མ་རེད། ཁོང་ཚོ་གི་ས་ཆ་འདི་ཚུར་ལེན་ཐབས་བྱེད་ཀྱི་མེད་པ་ད་རུང་ཕར་སྤྲད་ཐབས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེའི་རང་བཞིན་གྱི་ད་ཅི་ཟེར་དགོས་རེད་ཅིག་དངོས་ཡོད་གནས་སྟངས་དང་འགལ་བསྡད་པའི་གི་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ད་ཕྱོགས་གཞན་ནས་བལྟས་ན་ད་ལྟ་ད་ཡུ་ཁུ་རེན་གྱི་ས་ཆ་གྲང་མོ་དེ་འདྲ་ཤོར་ཚར་དུས་ཚུར་ལེན་རྒྱུ་ཟེར་དེ་འདྲ་ཧ་ཅང་གི་ཁག་པོ་ཡིན་བསྡད་དུས་ཨ་ནི་དེའི་ཕར་སྤྲད་བརྒྱབ་པ་ཡིན་ན་དེའི་གི་ཡང་མ་འོངས་པ་ལ་ཨ་ནི་ཅིག་རྒྱ་ཆེ་ས་ནས་ཡང་ཕན་ཐོགས་ལ་ཆེ་བ་ཡོད་པའི་གི་དེ་འདྲ་གི་ལྟ་ཚུལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། རེད་དེ་ད་ས་ཆ་སྤྲད་རྒྱུ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ངོས་ནས་རྩ་བ་ཉིད་ནས་ཁོ་ནས་མི་བྱེད་པ་ཟེར་གི་རེད་པ། དེ་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་དོན་བྷ་སི་ས་ཁུལ་དེ་ནས་རེད་ནི་རེད་མ་རེད། དེ་ཡིན་ཙང་མ་ད་དེའི་ཁོ་རང་གི་བཤད་རྒྱུ་དེ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དུས་དེའི་གི་དོན་སྟོན་རྒྱུ་འདྲ་དེ་ཡིན་ན་ཨ་ནི་ཨ་མི་རི་ཀ་གི་ཡིན་ན་ད་ཡོང་རྒྱུ་བསྡད་པའི་གི་ཁོང་ཚོ་གསུམ་མཉམ་དུ་བསྐྱར་དུ་ཐུག་རྒྱུ་ཡིན་པ་བཤད་བསྡད་གི་མི་འདུག་དེ་འདྲ་ཡིན་ན། ད་བདུན་ཕྲག་རྗེས་མ་ནང་ལོགས་ལ་ཨ་ནི་ཇི་ནི་ཝ་ལོ་ཡང་འདི་ནང་ལོགས་ཐོན་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་ཡིན་པ་བཤད་བསྡད་ཤག་དེ་ཡིན་ཙང་པ་སྐབས་དེ་དུས་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་ཡུ་ཁུ་རེན་གི་ཐོག་ལ་སྐྱིད་པོ་ཅི་ཟེར་གི་རེད་ཅིག་ད་གནོན་ཤུགས་ཟེར་ན་རེད། ཡང་ན་ཤུགས་རྒྱག་བསྡད་པ་མ་ཡིན་པ་དེ་འདྲ་དང་འབྲེལ་བའི་གི་ར་ཤི་ཡ་གི་ཐོག་ལ་ངེས་པར་དུ་ཅིག་ཤུགས་རྒྱག་དགོས་རྒྱུ་དེའི་གི་བརྡ་ཆེན་པོ་ཞིག་བཏོན་ཡོད་པའི་དེ་འདྲ་གི་གནས་ཚུལ་ཅིག་འདུག་གཉིས་པ་དེ་འདྲ་ཡིན་ན་ཁོ་ཅི་བཤད་ཀྱི་འདུག་ཟེར་ཙམ་པ། ཨ་ནི་ད་ཁོ་རང་ཚོ་བར་ལ་ཐད་ཀར་ད་གྲོས་མོལ་དེ་འདྲ་བྱུང་ཡོད་རེད་དེ། ཡིན་ནའང་དེའི་ནང་ལོགས་ལ་ད་གཙོ་བོ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ཡོད་མ་རེད། དེ་ཡིན་ཙམ་པ་ད་དེའི་མེད་རྒྱུ་དེ་ཨ་ནི་ད་རེས་ཛེ་ལན་སི་ཀི་ཁོ་རང་གི་བཤད་སྲོལ་བྱས་པ་ཡིན་ན་ཧ་ལས་པ་གི་ནོར་འཁྲུལ་ཆེན་པོ་ཞིག་ཁོ་རང་གི་མཐོང་གི་འདུག་ཟེར་དེ་འདྲ་ཅིག་བཤད་ཤག་དེ་ཡིན་དུས་ཙམ་པ་ད་དེའི་གི་དོན་སྟོན་རྒྱུ་དེ་ཡོང་རྒྱུ་བསྡད་པའི་གི་ཇི་ནི་ཝ་གི་ད་ཐུག་འཕྲད་དེ་འདྲ་ཡིན་ན་ཁོང་ཚོ་རྒྱལ་ཁབ་གསུམ་གི་སྐུ་ཚབ་ཙམ་མ་ཟད་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གི་སྐུ་ཚབ་དེ་ཚོ་ངེས་པར་དུ་འདི་ནང་ལ་མཉམ་ཞུགས་བྱེད་དགོས་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་དེ་འཛམ་གླིང་གི་ཅི་ཟེར་གི་ཨ་མི་རི་ཀ་དང་ར་ཤི་ཡ། ཡུ་ཁུ་རེན་རྒྱལ་ཁབ་གསུམ་གཙོས་དེ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་སྐུ་ཚབ་གཙོ་ད་དེ་འདྲ་བཞི་གིས་གྲུབ་པའི་གི་ ཨ་ནི་ཅིག་གྲོས་མོལ་ཅིག་ངེས་པར་དུ་བྱེད་དགོས་རྒྱུ་ལ་ཁོ་རང་གི་གལ་ཆེན་ཡིན་ཚུལ་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ། ད་དེ་འདྲ་ཡིན་ན་གནད་འགག་གཙོ་བོ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་དེའི་དང་མཉམ་དུ་ལ་ཨ་ནི་ཁོ་རང་གི་ཅིག་པུ་ཊིན་ལ་ཐད་ཀར་སྐྱོན་བརྗོད་བྱེད་རྒྱུ་དེ་འདྲ་ཡིན་ན། ཨ་ནི་གཙོ་བོ་དེ་པུ་ཊིན་འདྲ་ཡིན་ན་ད་དམག་གི་བྲན་གཡོག་ལྟ་བུ་ཅིག་རེད་ཟེར་ཡ་ཅིག་རོ། Slave to war ལབ་ནས་ད་དམག་ནང་ལོགས་ལ་འཛུལ་ཞུགས་བྱས་ནས་དེ་ན་ཐར་མི་ཐུབ་ཡ་གི་རྦད་དེ་ཆི་ཟེར་གི་རེད་གོ་ཅིག་ཁོ་ལ་དམིགས་བསལ་གྱི་ནུས་པ་མེད་ཟེར་དུས་ཙམ་པ་ད་དམག་འཁྲུག་མཇུག་སྒྲིལ་ཡ་དང་མི་གསོད་ཁྲག་གཡོག་གི་ལས་ཀ་ལས་བསྡད་རྒྱུ་དེ་ཚོ་གི་ཐོག་ནས་ཐར་ཐབས་མེད་པའི་གི་ད་ཁོ་རང་དེའི་གི་རང་བཞིན་གྱི་ཅིག་བྲན་གཡོག་ལྟ་བུ་ཆགས་ཚར་ཟེར་ཡ་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ད་རེས་ཀྱི་མུ་ནིག་ཚོགས་ཆེན་འདི་གི་ཟུར་ལ་ཨ་ནི་ཅིག་ད་ལྟ་ཚོང་པ་མང་པོ་དང་ལྷག་པར་དུ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་བྷིའོ་མཉམ་དུ་ལ་ཛ་ལན་སི་ཀི་ཐུག་ཡོད་པའི་གི་དེ་གི་ཁྲོད་ནས་ཁོ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན། ད་དེ་ཚོ་ནང་ལོགས་ནས་ཁོ་རང་གི་ཨ་ནི་ཡུ་ཁུ་རེན་ལ་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གི་ཨ་ནི་འགན་ལེན་དེ་འདྲ་ཡིན་ན་ལོ་20་དགོས་པ་ལ་ཨ་ནི་ཁོ་རང་གི་དགོས་འདུན་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་ཟུར་ལ་ཐུག་རྒྱུ་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ཆི་ཟེར་གི་རེད་གོ་ཅིག་ད་མ་འཛུགས་བྱེད་མཁན། དཔལ་འབྱོར་མ་འཛུགས་བྱེད་མཁན་དེ་འདྲ་དང་དེ་བཞིན་གྱི་འཛམ་གླིང་ནང་གྲགས་ཆེ་བའི་གི་ཚོང་པ་སྐད་གྲགས་ཅན་མང་པོ་དེ་ཚོ་མཉམ་དུ་ལ་ཨ་ནི་ཅིག་ཕར་ཆི་ཟེར་གི་རེད་ཟུར་ལ་ཐུག་ནས་ཁོང་ཚོ་ཐུག་འཕྲད་སྐབས་སུ་སྐད་ཆ་ལེན་རྒྱུ་གཙོ་བོ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ལ་ལོ་5་དང་10་གི་འགན་ལེན་གྱི་བདེ་སྲུང་ཟེར་ཡ་ཅིག་རེད་པ། ད་བདེ་སྲུང་འགན་ལེན་འདི་བྱེད་རྒྱུ་གི་དེ་འདྲ་གི་སྐད་ཆ་ལེན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཚོང་པ་སྐད་གྲགས་ཅན་ཅན་ཚོ་ཐུག་གི་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ནང་ལོགས་ལ་ཡིན་ན་ད་ལོ་བཞི་པ་དེ་སླེབས་འགྲོ་སྐབས་སུ་ལྟོ་གོས་ཧ་ལས་པ་གི་ཚོགས་ཆེན་གཏོང་རྒྱུ་ལས་མེད་རེད། དེ་ཡིན་ཙམ་པ་ད་དེ་ཚོ་འཛུགས་སྐྲུན་ཡག་བྱེད་དགོས་ན་དཔལ་འབྱོར་དེ་མེད་དུ་མི་བཏུབ་པ་ད་དེ་འདྲ་ཅིག་རེད་ནི་དེ་དེའི་གི་རྒྱུ་མཚན་ལས་རེད། དེ་བས་འཛམ་གླིང་ནང་ལོགས་ནས་ད་དཔལ་འབྱོར་ཡོད་མཁན་གི་སྒྲིག་འཛུགས་ཡིན་ན་རེད། སྒེར་ཡིན་ན་རེད། ད་དེ་ཚོ་གི་རང་བཞིན་གི་ཡང་ཅིག་ཕ་ནང་ལ་རོགས་སྐྱོར་བྱེད་རྒྱུ་གི་གནད་འགག་ཆེན་པོ་ཅིག་ཐུག་ཡོང་གི་ཡོད་རེད་པ། དེ་གི་རྒྱུ་མཚན་ཅིག་ཐུག་ཤག་ད་དེ་དང་མཉམ་དུ་ལ་ནི་གཉིས་པ་དེ་འདྲ་ཡིན་ན་མར་ཁོ་རུ་བྷིའོ་དང་མཉམ་དུ་ཐུག་ཤག་མར་ཁོ་རུ་བྷིའོ་གི་བཤད་རྒྱུ་བཤད་སྲོལ་བྱས་པ་ཡིན་ན་ད་ད་ལྟ་བར་དུ་ཁོ་རང་ཚོ་འདི་འདྲ་གི་ཅིག་གྲོས་མོལ་ཐུབ་རྒྱུ་བྱུང་བ་འདི་གི་ཁྲོད་ནས་བལྟ་བ་ཡིན་ན་སྔར་དང་མི་འདྲ་བ་ཧ་ལས་པ་གི་ཐག་ཇེ་ཉེ་འཕེལ་རྒྱས་ཆེན་པོ་ཅིག་སོང་ཡོད་རེད་ཟེར་གྲོས་མཐུན་ཡོང་རྒྱུ་ལ། ཡིན་པ་ཡིན་ན་ད་དུང་ཡིན་ན་ཨ་ནི་ཅིག་ཆེས་གནད་འགག་ཆེ་ཤོས་དེ་འགག་བསྡད་པ་རེད་མ་གཏོགས་པའི་དེ་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་བཟང་བའི་ཆ་ནས་འགྱུར་བ་གང་ཡང་ཅིག་འགྲོ་ཐུབ་མེད་པའི་གི་གང་ལྟར་དེ་རིགས་ཀྱི་གནས་ཚུལ་བཤད་པ་ད་ལྟ་དེ་ལས་སྐད་ཆ་དེ་ལ་བལྟ་བ་ཡིན་ན་ནི་ཡོང་རྒྱུ་བསྡད་པའི་གི་ཇི་ནི་ཝ་གི་ཐུག་འཕྲད་འདི་གི་སྐབས་སུ་ཁོ་རང་ཚོ་གི་ད་ད་ལྟ་དཀའ་ལས་ཁག་ཤོས་ཀྱི་གནད་དོན་དེ་ཚོ་སེལ་ཡ་ལ་རེ་བ་ཆེན་པོ་ཡོད་ཚུལ་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་གྲོས་འཆར་བཏོན་རྒྱུ་དེ་འདྲ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་བདེ་འཇགས་སྲུང་སྐྱོབ་ཀྱི་འགན་ལེན་དེ་འདྲ་ཡིན་ལོ་15་ཙམ་ཅིག་གྲོས་འཆར་བཏོན་ཡོད་པ་ཟེར་དགོས་པ་དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་ད་དེ་ཚོ་ལས་མང་ཙམ་གྱིས་ནི་ཡུ་ཁུ་རེན་གྱི་ངོས་ནས་ཡིན་ན་ད་ཁོ་རང་ཚོ་གི་བདེ་འཇགས་སྲུང་སྐྱོབ་འགན་ལེན་དེ་འདྲ་ཡིན་ན་ལོ་ངོ་20། དེ་ལས་མང་ན་30། དེ་ལས་མང་ན་50་ཙམ་ནི་ཅིག་ཡོང་ཐོག་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གྲོས་འཆར་བཏོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་གཙོ་བོ་དེ་འདྲ་ཡིན་ན་ལོ་ངོ་20། ད་དེ་གི་རྒྱབ་ལྗོངས་རྒྱུ་མཚན་ག་རེ་བྱས་ནས་རེད། དེ་འདྲ་གི་ལོ་མང་པོ་རིང་ལ་ཨ་ནི་ཅིག་བདེ་འཇགས་སྲུང་སྐྱོབ་འགན་ལེན་གྲོས་འཆར་བཏོན་རྒྱུ་ཟེར་གི་འདུག་བསམ་པ། ད་དང་པོ་དེ་འདྲ་ཡིན་ན་ད་ཁོ་རང་གཉིས་བར་དུ་ལོ་མང་པོ་དེ་འདྲ་དང་ཨ་ནི་ཅིག་ལྷག་པར་དུ་འཛམ་གླིང་གི་དམག་ཆེན་གཉིས་པ་གི་རྗེས་ལ་ད་དམག་འཁྲུག་ཆེས་སྡུག་ཤོས་ཅིག་ཡིན་པའི་བཤད་ནི་རེད། དུས་རབས་21་པ་དང་ལོ་འདི་ཡིན་དུས་ཙམ་པ་ད་འདི་གི་ལོ་མང་པོ་དེ་ཚོ་གི་ཁྲོད་ནས་ལྟ་བ་ཡིན་ན་ཡུ་ཁུ་རེན་ནང་ལོགས་ལ་ད་ཧ་ལས་པ་ཧ་ལས་པ་གི་ལྟོ་གོས་ཚབས་ཆེན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་ཚོ་ཡར་ལ་བསྐྱར་གསོ་བྱེད་དགོས་ཡོད་ན་ལོ་མང་པོ་འགོར་རྒྱུ་གི་ད་གང་ལྟར་དེ་འདྲ་གི་གནད་དོན་ཡིན་པའི་གི་རྒྱུ་མཚན་གཅིག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་བདེ་སྲུང་འགན་ལེན་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་དང་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཕ་ནང་ལ་དམག་མི་འཇོག་རྒྱུ་དང་དེ་ནས་ཁོ་རང་ཚོ་གི་དམག་མི་གི་གྲངས་ཀ་ངེས་ཅན་ཡོད་རྒྱུ་ད་དེ་འདྲ་གི་གནད་དོན་མང་པོ་ཡོད་ནི་ལས་མ་རེད། དེ་ཡིན་ཙམ་པ་ད་དེའི་ཨ་ནི་ཅིག་ཕ་ནང་ལ་ཁོ་རང་ཚོ་གི་གཙོ་བོ་དེ་འདྲ་ཡིན་ན་ད་ས་མཚམས་དང་འབྲེལ་བའི་ཐོག་ནས་དམག་སྲུང་བྱེད་ཡོང་དུས་དེ་ཚོ་ད་ཤུགས་ཆེན་པོ་དང་ཡུན་རིང་པོ་ཅིག་ཡོད་པ་ཡིན་ན་དེའི་གི་རང་བཞིན་གྱི་ཡུ་ཁུ་རེན་ལ་བདེ་འཇགས་ལ་ད་ཆི་ཟེར་གི་རེད་གོ་ཅིག་འགན་ལེན་ཆེན་པོ་ཅིག་རེད་བསྡད་པ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཕར་ཡུན་རིང་པོ་ཅིག་འོང་ཡ་ཆེད་དུ་དེ་གི་རྒྱུ་མཚན་ལ་ཡིན་པའི་ཅིག་བཤད་བསྡད་ཀྱི་འདུག་ད་གསུམ་པ་དེ་ཅི་རེད་ཟེར་དུས་ཙམ་པ་ནི་ད་ད་ལྟ་ཁོ་གཉིས་བར་གྱི་དམག་འཁྲུག་འདི་གི་ཁྲོད་ནས་ཡུ་ཁུ་རེན་ལ་གཙོ་བོ་དེ་བདེ་འཇགས་སྲུང་སྐྱོབ་འགན་ལེན་བྱེད་དུས་ད་ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་ད་དུས་དུས་དུས་ནས་དགག་པ་སྐྱོན་བརྗོད་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་རེད། དཔེ་འདྲ་ཆ་བཞག་ན་བྱང་ཆིངས་སྒྲིག་འཛུགས་དང་དེ་ཚོ་གི་ཨ་ནི་ཅིག་འགན་སྲུང་གི་དམག་མི་དེ་ཚོ་རྩ་བ་ཉིད་ནས་ཡུ་ཁུ་རེན་ནས་འཇོག་མི་ཆོག་རྒྱུ། ཨ་ནི་དེ་ཡུ་ཁུ་རེན་འགན་ལེན་བྱེད་དགོས་ན་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་དེ་ནང་ལ་མཉམ་ཞུགས་བྱེད་དགོས་རྒྱུ་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་རེད་འདོད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁྲོད་ནས་ལྟ་རྒྱུ་དང་གཅིག་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་ཡར་མར་མང་པོ་ཅིག་གནད་དོན་ཅིག་བྱུང་ནས་ད་ལྟ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡང་ནས་བསྐྱར་དུ་བཤད་བསྡད་ཡ་དེ་ཕུ་ཊིན་ཨ་ནི་ཅིག་མི་ཡིད་ཆེས་འཕེར་ཡ་ཅིག་རྩ་བ་ཉིད་ནས་མ་ཡིན་ཚུལ་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཡིན་དུས། ཨ་ནི་ད་ལྟ་གི་གནས་བབ་འདི་འདྲ་གི་ཐོག་ནས་བལྟ་བ་ཡིན་ན་ལོ་འགའ་ཤས་རིང་ལ་ཅིག་འགན་ལེན་བྱས་པ་ཡིན་ན་དེ་ཨ་ནི་ཅིག་རང་བཞིན་གྱི་ཉེན་ཁ་ཆེན་པོ་ཅིག་ཆགས་ནས་དེ་ཁོ་རང་ཚོ་གི་ར་ཤི་ཡ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ལ་ཡིད་ཆེས་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཡུན་རིང་པོ་དེ་འདྲ་ཅིག་དགོས་རྒྱུ། ད་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་བྱུང་ས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་ཟེར་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།